ཁ་སང་རེས་གཟའ་ལྷག་པའི་ཉིན་མོ་ཌོ་ནལ་ཊམ་གྱི་སྲིད་འཛིན་གཞོན་པའི་འོས་མི་སྐུ་ཞབས་ཇེ་ཌི་ཝེན་སི་གིས་ངར་ཤུགས་ཆེན་པོའི་སྒོ་ནས་གསུང་བཤད་ཐེངས་དང་པོ་འདིའི་ནང་ལ་གསུངས་གསལ། We're done importing. ང་ཚོས་ཕྱི་རྒྱལ་གྱི་ལས་རྩོལ་པ་ནང་འདྲེན་བྱ་རྒྱུ་མཚམས་འཇོག་བྱེད་ཀྱི་ཡིན། ང་ཚོས་ཨ་མི་རི་ཀའི་མི་མང་རྣམས་དང་ཁོང་ཚོའི་འཚོ་རྟེན་ལས་ཀ་དང་གླ་ཕོགས་ཡག་པོ་དེ་དག་སྲུང་སྐྱོབ་བྱ་རྒྱུ་ཡིན། ཨ་མི་རི་ཀ་རྒྱལ་ཡོངས་ཀྱི་ནང་ལ་དེ་ཙམ་ཡོངས་གྲགས་མེད་པ་དང་། ཡེལ་ཁྲིམས་ཀྱི་གཙུག་ལག་སློབ་གྲྭ་མཐར་ཐོན་དང་། ཨ་མི་རི་ཀའི་དམག་ཞབས་ལོ་6་གནང་མྱོང་མཁན་དང་། དེ་བཞིན་གྲོས་ཚོགས་ཀྱི་ནང་ལ་འོས་འདེམས་བྱུང་སྟེ་ལོ་གཅིག་དང་ཕྱེད་ཀ་ཙམ་ལས་ཕྱིན་མེད་པ། ཇེ་ཌི་ཝེན་སི་གི་བཟའ་ཟླ་སྐུ་ཞབས་ཝེན་སི་གིས་ཁོང་ཚོགས་ཆེན་གྱི་ནང་ལ་ངོ་སྤྲོད་གནང་ཡོད་པ་རེད། Chosen to help མི་ཚེའི་དཀའ་ངལ་དུ་མ་ཞིག་གདོང་ལེན་བརྒྱུད་ནས་རྒྱལ་ཁབ་འདིའི་འགོ་ཁྲིད་བྱེད་རྒྱུར་འདེམས་བསྐོ་བྱུང་ཡོད། ཁོང་ལ་ཡིད་ཆེས་གནང་མཁན་ཁྱེད་ཚོ་ཚང་མ་ལ་ངས་ཐུགས་རྗེ་ཆེ་ཞུ་གི་ཡོད། ཁ་སང་རེས་གཟའ་ལྷག་པའི་ཉིན་མོ་འདི་ནི་ཇེ་ཌི་ཝེན་སི་གིས་ཁོང་རང་ཨ་མི་རི་ཀའི་རྒྱ་ཆེ་མང་ཚོགས་ལ་ངོ་སྤྲོད་གནང་རྒྱུའི་གོ་སྐབས་ཤིག་ཡིན་པ་མ་ཟད། ཕྱི་འབྲེལ་སྲིད་བྱུས་ཀྱི་ནང་ལ་ཁོང་རང་གི་མཁྱེན་ཡོན་དེ་དག་ཁུངས་སྐྱེལ་དག་འབུད་བྱེད་རྒྱུའི་གོ་སྐབས་གལ་ཆེན་ཞིག་ཀྱང་ཡིན་པ་རེད། Together, ང་ཚོས་མཉམ་འབྲེལ་གྱི་ཐོག་ནས་མཐུན་ཕྱོགས་རྒྱལ་ཁབ་དེ་དག་གིས་འཛམ་གླིང་གི་ཞི་བདེའི་སླད་ལ་འགན་འཁུར་མཉམ་ལེན་བྱེད་རྒྱུ་འགན་སྲུང་བྱས་ཏེ། ཨ་མི་རི་ཀའི་སྤྱི་འབངས་རྣམས་ཀྱི་དཔྱ་ཁྲལ་དངུལ་གྱིས་གཏོང་ཕོད་བྱེད་པའི་རོགས་རམ་དེ་དག་ཆུད་ཟོས་སུ་མི་འགྲོ་བ་བྱ་རྒྱུ་ཡིན། སྤྱི་མཐུན་ཚོགས་པའི་འཐུས་མི་རྣམས་ཀྱིས་ཇེ་ཌི་ཝེན་སི་ཆབ་སྲིད་ཀྱི་ནང་ལ་ཉམས་མྱོང་མེད་པ་འདིའི་ཐད་ལ་བློ་འཚབ་བྱེད་ཀྱི་མེད་ཅེས་བརྗོད་ཀྱི་ཡོད་པ་རེད། Really, what we're ང་ཚོས་འདིར་འོས་འདེམས་བྱས་པ་འདི་ནི་མ་འོངས་པའི་འགོ་ཁྲིད་ཀྱི་ནུས་པ་ཡོད་མཁན་ཞིག་ཡིན་པ་ལས། ང་ཚོ་ལྟ་བུའི་ལོ་རྒན་ཞིག་མ་རེད། He's not one of us old fossils. དེ་བཞིན་འཐུས་མི་འདི་དག་གིས་ཇེ་ཌི་ཝེན་སི་གིས་དེ་སྔ་ཌོ་ནལ་ཊམ་ལ་སྐྱོན་བརྗོད་ཀྱི་གཏམ་བཤད་བྱས་པ་དེ་དག་ལ་ཡང་སྣང་འཇོག་བྱེད་ཀྱི་མེད་པ་རེད། I love that he's young. ཁོང་ནི་ལོ་ན་གཞོན་པ་ཞིག་ཡིན་པ་དང་། ཨ་མི་རི་ཀ་གཙོ་ཆེན་གྱི་ལངས་ཕྱོགས་ཐད་ལ་དང་ལེན་གནང་མཁན་ཞིག་ཡིན་པ་འདི་ལ་ང་རང་དགའ་ཚོར་ཆེན་པོ་བྱུང་། ཌོ་ནལ་ཊམ་གྱི་ལྟ་སྐྱོང་གི་འོག་ལ་ཁོང་གོང་མཐོར་འགྲོ་སྲིད་པ་He can go pretty far. ཁ་སང་སྤྱི་མཐུན་ཚོགས་པའི་རྒྱས་འཛོམས་ཚོགས་ཆེན་འདིའི་ཐོག་ལ། ཨ་མི་རི་ཀ་བསྐྱར་དུ་སྟོབས་ཆེན་ཞེས་པའི་བརྗོད་གཞིའི་ཉིན་མོ་དེར། ཌོ་ནལ་ཊམ་གྱི་བུ་ཡིས་འོས་འཕེན་མང་ཚོགས་ཀྱི་མདུན་དུ་གདམ་ག་བྱེད་ཡུལ་དེ་གསལ་བཤད་གནང་གསལ། It's a choice between people who are འདི་ནི་ཨ་མི་རི་ཀའི་ཐོག་ལ་དགའ་སྤོབས་བྱེད་མཁན་ཚོ་དང་། ཨ་མི་རི་ཀའི་ཐོག་ལ་ངོ་ཚ་ཁ་སྐྱེངས་བྱེད་མཁན་རྣམས་ཀྱི་དབར་ལ་གདམ་ག་ཅིག་རེད། མཐའ་དོན་དུ་ཨ་མི་རི་ཀ་གཙོ་ཆེན་དང་པོར་ངོས་འཛིན་དང་། ཡང་ན་མཐའ་མཇུག་ཏུ་ངོས་འཛིན་བྱེད་མཁན་གྱི་གདམ་ག་ཞིག་རེད། མཐའ་དོན་དུ་སྤྱི་མཐུན་ཚོགས་པའི་རྒྱལ་ཡོངས་འཐུས་མིའི་ཚོགས་ཆེན་འདི་དེ་རིང་རེས་གཟའ་ཕུར་བུའི་ཉིན་མོ་ཚོགས་པའི་སྲིད་འཛིན་འོས་མི་ཌོ་ནལ་ཊམ་གྱིས་ཚོགས་པའི་སྲིད་འཛིན་འོས་མིར་ངོས་ལེན་གྱི་གསུང་བཤད་གནང་བའི་ཐོག་ནས་ཚོགས་ཆེན་འདི་མཇུག་སྒྲིལ་གནང་རྒྱུ་ཡིན་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།